འཁྲབ་སྟོན་ཚར་ནས་གླེང་སློང་མེད་པ་ལ་ད་ངའི་སྤུན་ཀྱག་ཆུང་བ་ཁོ་གི་ད་ཟན་གོང་བཟོས་ཤིག་ད་དངོས་གནས། ད་ཅོ་ཅོ་དཀའ་ལས་ཞུ་ཁག་རྒྱུ་རེད། ད་ཟན་གོང་དེ་གི་ཕན་གི་རེད་ད་ཟེར་ཁོས་ཊ་མ་ཊོ་ད་ཨ་ནི་དེ་སི་པན་ད་དེ་བཟོས་ནས་པས་ད་ག་ཡིན་དེ་གཟུགས་པོ་དེ་ཚོ་པར་ན་ཚ་པར་བརླག་འགྲོ་དེ་འདྲ་ཤ་ད་དེ་འདྲས་བཟོས་ད། ད་འདིར་ད་བརྩེ་བ་ཡོད་མེད་ཟེར། མཚམས་མཚམས་རྒྱག་རེས་མཚམས་མཚམས་བརྩེ་བ། ད་འདིར་བ་མི་སེང་དེ་མི་ཚེ་སེང་དེ་འདུག་སེ་འགྲོ་གི་རེད་ད། ག་འདྲའི་ཡག་པོ་ད་འདི་ངེད་ཀྱི་ད་ལྟ་འཁྲབ་སྟོན་ཚ་ཟིག་ལ་མ་སླེབས་ར་དཀའ་ལས་ཁག་ད། ད་འདི་གཅིག་ས་དང་སིང་འདྲ་འགྲོ་གི་རེད། འདི་ནི་གང་ཚ་རེད། དེ་ཨ་འདྲི་པུ་ར་སྔོན་ཆད་རྒྱུག་ཤ་ལོས་དེ་ཆགས་ཀྱི་རེད་ད། གཟབ་གཟབ་གནང་མ་ཤེས། ལགས་སོ། ད་ནི་ད་འདི་བཞག་གིན་ད་ངས་ཟ་བཞིན་པ་སྒང་ལ་ཅིག་སྟོན་གནང་བར་བ་རྣམ་པ་ཚོ་ལ། ལགས་སོ། ད་ལྟ་རང་མ་འཁྲབ་སྟོན་ནས་འདི་ཚ་ཟིན་ཆར་པ་རྒྱག་གི་འདུག་ཨ་ནི་ལམ་སང་མ་ཡིན་ན་ཆར་པ་རྒྱག་ན་ཞེ་དྲག་ཨུ་ཚུགས་བྱས་ཀྱང་ན་གི་རེད་པ། འོ་འདི་རེད། འཁྲབ་སྟོན་འདི་འཁྲབ་པའི་སྒང་ལ་རྗེས་ལ་ཨ་ནི་ངས་ཏིས་ང་རང་རོགས་པ་འདི་འདྲ་སླེབས་འདུག་ངའི་གྲོགས་པོ་ཡོད་ན་མེད་ན་རྡ་རམ་ས་ལ་ནས་ཁོ་རང་ཕྱི་རྒྱལ་ཧྥ་རན་སི་ནས་ཕེབས་པ་རེད། ཚང་འདི་ཁོ་རང་འདི་ག་རེ་ཟེར་ད། ང་རང་རྣམ་དག་ལགས་བསྟན་འཛིན་རྣམ་དག་ལགས་ཟེར་མཁན་ཅིག་ཁོ་རང་རེད། ད་ཡོད་ན་མེད་ན་ད་ངའི་རྡ་རམ་ས་ལ་ངའི་བརྩེ་བའི་གྲོགས་པོ་ཁོ་རང་རེད། གཞན་དག་གྲོགས་པོ་མང་པོ་ཡོད་རེད། ཡོད་ད་ཧའི་བའི་མང་པོ་ཡོད་རེད། དེ་ཡིན་ནའི་འདི་གི་སྤྱི་བཏང་བརྩེ་བ་ཡོད་མཁན་ཅིག་ཡོད་རེད། འདི་ཁོ་རང་རེད་ད། ཁོ་རང་འདིར་ཕེབས་དུས་སྐྱིད་པོ་བྱུང་སོང་། ཁོ་རང་རོགས་པ་ཞིག་གྲོགས་པོ་ཞིག་འདི་ཡང་སྐྱིད་པོ་བྱུང་སོང་། ད་འདི་ར་བདེ་བ་ཟེར་འདི་ར་མ་རེད། འོ་ད་ག་ར་ཞུ་ཡིན་ད། ད་འདི་ངས་ཟ་བསྡད་པ་ངས་ཅིག་སྟོན་གི་ད། འདི་ག་འདྲའི་ཟ་གི་འདུག་ཟ་སྟངས་ག་འདྲ་རེད་འདུག་འོ་འདི་སྟོན་གནང་རོགས་རྣམ་པ་ཚོ་གཟིགས་ཨ། མན་ཇ་པ་ཟེར་འདིར་ད་ང་ཚོ་ཀོང་པོ་ཡོད་ནི་མིན་ནི། འདིར་ད། ལགས་སོ། ད་གཅིག་བྱུང་མི་འདུག་ག་ཟེར་མར་དེ་བྱུང་མི་འདུག་ཨ། ད་མར་མེད་པ་ཅིག་གང་ཡིན་ཟེར་ན། ཡང་མར་དེ་གི་འཕྲོད་བསྟེན་ཏིས་ནུས་གི་རེད་པ། ཡང་ཞེ་དྲག་ཟ་ཟེར་མང་དྲགས་ན། འོ་འདི་ཞུ་གི་ད། ལགས་སོ། འདི་ནི་རྗེས་ལ་སྟོན་གོ་ཨ། རྣམ་པ་ཅིག་གཟིགས་རོགས་གནང་ཞུ་ཡ་དེ། ད་ད་ལྟ་འཁྲབ་སྟོན་ལས་ཚར་ཟིན་པ། འདི་མན་ཇ་པག་ཚོས་དེ་ཡིན་མཉམ་པོ་སྟོན་གནང་སོང་ཨ། འོ་འདི་ཟ་ཡ་བྱེད་རོགས་ཨ། ད་འདུག་སེ་མེད་རོགས་ཨ། འོ་ཡ། ཨ་ཧ་ཧ་ཧ། འོ་འདི་རེད་ད། ད་པག་ཚོས་ཟས་དེ་སྤྱི་བཏང་ད། གཟུགས་པོ་ལ་ཕན་ཡོན་ཞེ་པོ་ཅིག་ཡོད་རེད་ད། དེ་པག་ཚོས་དེ་མན་ཇ་གི་པག་ཚོས་ཟོས་རེད་པ། དེ་ལས་ཞིམ་པ་མེད་རེད་ད། ག་ཡིན་འདི་ཡིན་ཞིམ་པ་རེད་ཞུ་ཡ་རྣམ་པ་ཚོ། འདི་ན་ཚ་ཡིན་ནའི་གང་ཅི་ཐོག་ལ་ཡིན་ནའི། དེ་ན་ཚ་ན་ཡ་གི་དེ་ཁོ་ལ་ཡ་འདི། སྤྱི་བཏང་གི་རྫས་ཆ་ཞིག་རུ་ཁྱོན་ཡོད་མ་རེད། དེ་ག་ཡིན་འདིའི་གཟུགས་པོ་ལ་ཕན་པོ། སོ་སོ་ནང་གི་གཟུགས་པོ་ལ་དྲོད་སྤྲད་ཡ་དང་མ་ཟད་ཨ་ནི་གཟུགས་པོ་ནང་གི་ཤུགས་སྤྲད་ཡ་དེ་པུ་ར་མན་ཇ་འདི་ལ་ཡོད་རེད་ད། མན་ཇ་པག་ཚོས་འདི་ལ་ཡོད་རེད་ད། འོ་འདི་རྣམ་པ་ཚོ་མཁྱེན་པ་གནང་བ་རེད་ད། ད་རིང་ང་སྙིང་རྗེ། ད་སྤུན་ཀྱག་ཆུང་བ་ཁོ་རང་གི་ཨ་ནི། ད་ང་འདི་ལས་ཚར་ཟིན་ལ་མན་ཇ་པག་དང་འདི་ཁྱོད་འདི་ཅོ་ཅོ་དཀའ་ལས་ཁག་ཡོད་ཟེར་ནས་མན་ཇ་པག་ཚོ་ཚ་པོ་ཚ་པོ་སྐོར་བཟོས་བྱས་ཏེ་ཊོ་མ་ཊོ་གི་ཅིག་ད་འདི་ཊོ་མ་ཊོ་དང་འདི་གི་བཙོང་དང་འདི་གི་ཅཊ་ནི་བཟོས་ཁོ་ཨ་ཡོད་ཀྱི་ཏིས་བྱས་འདི་ན་ལས་ཡ་འདི་ག་རེ་ཟ་ད་འདི་ཅིག་གི་ང་ཚོ་གི་ཅིག་མར་ཏིས་རེ་བ་རྒྱབ་བྱས་དེ་འདྲ་བྱས་ནས་ཅིག་བཟོས་བཞག་རེད་པ། ནམ་ས་ལེ་ལོ་མ་ལ་སྐྱེལ་སོང་ཨ་སྙིང་རྗེ། འོ་འདིར་བརྩེ་བ་ཟེར་ན་སྤུན་ཀྱག་ཟེར་ན་མཚམས་མཚམས་བརྩེ་ཤུགས་རེད། མཚམས་མཚམས་དེ་ཡོད་དེ་སྤུན་ཀྱག་ཚང་མ་ལ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་སྤུན་ཀྱག་ཟེར་མཁན་ཁ་ནས་བརྩེ་ཤོར་མ་གཏིང་ནག་པོ་ཁྱོན་ནས་འཁྱེར་རྒྱུ་ཡོད་མ་རེད། ད་རྣམ་པ་ཚོ་ཚང་མ་ལ་ཞུ་དགོས། སུ་ཡིན་ནའི་སྤུན་ཀྱག་རེད་པ། དེ་ཚེ་རྒྱབ་འདྲེན་ཡོང་གི་རེད། གང་ཅིའི་ཐོག་ནས་ཡོང་གི་རེད། ཚོང་གི་ཐོག་ནས་ཡོང་གི་རེད། དཔལ་འབྱོར་ཐོག་ནས་ཡོང་གི་རེད། ཡང་མ་གཅིག་གི་བྱེད་ཕྱོགས་ཐོག་ནས་ཡོང་གི་རེད། འོ་དེ་འཆམ་གྲོས་ཐོག་ནས་ཡོང་གི་རེད། གང་ཅིའི་ཐོག་ནས་ཡོང་གི་རེད། དེ་ཡིན་ནའི་བཟོད་སྒོམ་བྱེད་ཡ་དང་ཨ་ནི་སྤུན་ཀྱག་སོ་སོ་རེད་བསམ་འདི་བྱེད་དགོས་བསམ་ཤེས་དྲན་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བྱས་ནས་སེམས་པ་མནན་ཐུབ་པ་ཡིན་པས་ན། ཨ་ནི་སྤུན་ཀྱག་སེམས་བརྩེ་བ་ཞུ་ཞིག་དེ་རེད། འོ་འདི་ཞུ་གི། ཨ་ནི་གཅིག་གིས་གཅིག་ལ་མཐོང་ཆུང་མེད་པ་ཅིག་སྤུན་ཀྱག་ནང་ལོགས་ལ་གཅིག་གཞན་དག་ལ་ཞུ་ཅིག་སོ་སོ་སྤུན་ཀྱག་ཨ་སི་ལི་དེ་ལ་ཁྱད་མེད་པ་ཅིག་སྤང་གི་འགྲོ་ཤག་དེ་འདྲ་བྱེད་མཁན་ཁ་ཤས་ཡོད་རེད་ད། དེ་ཚང་གཞིས་ཆགས་ལ། ཐབས་སྐྱོ་པོ་རེད་ད། དེ་ཚོ་དཀོན་མཆོག་སོ་སོའི་བསྡད་ས་ལ་སྐྱིད་པོ་བསྡད་མི་ཤེས། གཞན་པའི་སྐེ་ལ་ཕྱིན་ཅིག་ཁྱད་མཚར་དེ་འདྲ་ཕྱིན། སོ་སོའི་ནང་འཁྲུག་དེ་སྤང་གི་འགྲོ་ཤག་བྱེད་མཁན་དེ་འདྲ་ཡོད་རེད་ད་ཁ་ཤས། ཐབས་སྐྱོ་བོ་འདི་ཚོ་མི་ཚེ་གཅིག་ལ་ཐེངས་གཅིག་མ་ཤོར་བར་ད་ཞབས་འདྲེན་ཞུས་ནས་ཤི་ཡར་མཇལ། དེ་འདྲ་བྱེད་པ་ན་བསམ་བློ་མ་འཁོར་མཁན་རེད་པ། དེ་ཚོ་དྲན། འདོད་ཆགས་ལ་ཤུགས་ཆེན་པོ་ཤོར། སྤུན་ཀྱག་བརྗེད་འགྲོ་བ་རེད། འོ་འདི། འོ་འདི་འདྲ་རེད་ད། ཐབས་སྐྱོ་དེ་འདྲ་ཡོད་རེད། དཀོན་མཆོག་སྤུན་ཀྱག་ཁ་ཤས་དེ་འདྲ་ཡོད་རེད་ད། ཟ་རྒྱབ་རེད། འོ་ད་འདི་ཡག་པོ་མ་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ། དཀོན་མཆོག་ཞབས་བྲོ་རྒྱབ། ག་རེ་ན་འགྲིག་འགྲོ་རེད་དཀོན་མཆོག་དཔལ་འབྱོར་ཟེར་ན་ག་འདྲ་ཞིག་ཐོག་ནས་ལེན་དགོས་རེད། སེམས་ཁྲལ་བྱེད་དགོས་མ་རེད། དངོས་གནས་ད། སེམས་པ་སྐྱིད་པོ་བྱེད་དགོས་རེད། སེམས་དེ་བཟང་པོ་བྱེད་ཐུབ་ན་ཡག་ཤོས་འདི་རེད། མ་ཎི་བགྲངས་ནས་ཅིག་བྱས་ཡོད་དོ། འདི་ནས་སེམས་པ་དེ་ཡག་པོ་ཞིག་མནན་ཐུབ་ན། མི་དང་བཟང་པོ་བྱེད་ན་བཟང་སྤྱོད་དེ་འཁྱེར་ཐུབ་ན་ཆོས་དང་འགལ་བ་ཡིན་ཟེར་བ་ཧོ་སེ། འོ་འདི་རྣམ་པ་ཚོ་ལ་གཞོན་སྐྱེས་ཚང་མ་ད་འཁྲབ་སྟོན་དང་འདི་འདྲའི་སྒང་འགྲོ་བར་ད་འཁྲབ་སྐྱིད་པོ་བྱེད། ད་འཁྲབ་འོ་ནས་གཟུགས་པོ་དེ་ཚོ་ཕར་ཡག་པོ་བཟོས། གཟུགས་པོ་ན་ཚ་ལེགས་མ་རེད། དེ་འདྲའི་འཁྲབ་སྟོན་གཅིག་དང་གཟུགས་པོ་འཕྲོད་བསྟེན་དེ་ཚོ་ནས། ཡིན་གཅིག་མིན་གཅིག་ཕ་གིའི་ལབ་དེ་འཁྲབ་དེ་བ་གལ་དགོས་མ་རེད་ད། སོ་སོ་མི་ཚེ་ཐོག་ནས་སོ་སོ་ག་འདྲ་ཞིག་སོ་སོའི་ཐོག་ནས་ག་འདྲ་སྟོན་ཐུབ་དང་མི་ཚེ་དེ་ཐོན་པའི་གི་གཟུགས་པོ་གཡུག་ཡག་ག་འདྲ་སྟོན་ཐུབ་དང་། འདི་ལ་ཊེ་ལེན་ཊི་ཟེར། གཞན་དག་གུ་རུབ་ཁྲ་དེ་ཊེ་ལེན་ཊི་གང་མ་རེད་བ་དེ། ཊེ་ལེན་ཊི་ཟེར་དང་འོ་འདུག་སེ་དཀྱིལ་ནས་ཐོན་ནས་ཅིག་གཡུག་གི་འདུག་ཨ། ཊེ་ལེན་ཊི་འདི་ལ་ལབ་ཀྱི་རེད་མ་གཏོགས་གཞན་པ་དེ་ཊེ་ལེན་ཊི་ལབ་པ་དང་གཞན་པ་དེ་ཚོ་ཨོ་ཞབས་བྲོ་གུ་རུབ་ཡག་པོ་འཁྲབ་ཀྱི་འདུག་ཟེར་གྱི་རེད་མ་གཏོགས་ཊེ་ལེན་ཊི་གང་མ་རེད་དེ། ད་ང་ཚོས་པར་རམ་ཅིག་སྟོན་གི་འདུག་འོ་འདི་ལ་ཊེ་ལེན་ཊི་ཟེར། རྡོབ་རྡོབ་དཀར་པོ་སྒོར་གཞས་ཊེ་ལེན་ཊི་ལབ་ཡ་དེ་རེད་མ་གཏོགས་སྒོར་གཞས་འཁྲབ་ཀྱི་རེད་མ་རེད་ད་སྒོར་གཞས་ཊེ་ལེན་ཊི་ཟེར་མཁན་དེ་རེད། That means a སྒོར་གཞས་ཊེ་ལེན་ཊི། Okay, everybody knows. སྒོར་གཞས་ཊེ་ལེན་ཊི་ཟེར་དེ་ངེད་ཀྱིས་འཁྲབ་ཀྱི་མ་གཏོགས་གཞན་དག་སུ་གཅིག་འཁྲབ་ཤེས་ཀྱི་མ་རེད། བདེན་པ་ཡིན། འཁྲབ་མཁན་ཡོད་ན་ང་ཚོ་ཤོད་དང་ངས་ཅེ་ལེན་ཇི་བྱེད་དཀོན་མཆོག་འདི་རེད་ད། ལྡི་ལི་གུས་པའི་སྐད་གྲགས་ག་རེ་ཡིན་ནའི་མིན་ནའི། རྡོབ་རྡོབ་དཀར་པོས་ཟེར་གྱི་རེད་ད། རྣམ་པ་ཚོ་ཚང་མ་སྐྱིད་པོ། སྐུ་ཞབས་སྐྱིད་པོ། ཨ་ནེ་སྐྱིད་པོ། མ་ཟད་མི་མང་སྐྱིད་པོ། རྒན་གོག་སྐྱིད་པོ། ཨ་ཁུ་སྐྱིད་པོ། རྨོ་མོ་སྐྱིད་པོ། སྤོ་བོ་སྐྱིད་པོ། ད་རྒན་གོག་ཟེར་ན་སྤོ་བོ་རྨོ་མོ་རེད་བ། ཚང་མ་སྐྱིད་པོ་ཡོད་རེད། སྐྱིད་པོ་དེ་ཡོད་དུས། སེམས་ཀྱི་ན་ཚ་དེ་བརླག་འགྲོ། ཧ་ཧ་གད་མོ་བགད་དེ། གད་མོ་བགད་དུས། གཟུགས་པོ་ནང་གི་འཕྲོད་བསྟེན་ན་ཚ་ཡོང་དུས་པུ་ར་བརླག་འགྲོ་ད། དངོས་གནས་གསུམ་ད། གད་མོ་ག་ཐུབ་དུས་བགད་དགོས་ད། འདི་བགད་ཆེད་དུ་ངས་རྣམ་པ་ཚོ་ལ་ངས་འཕྲོད་བསྟེན་ཆེད་དུ་ངས་ཆོབ་ལངས་གོ། ཆོབ་དེ་མི་ཚེ་དེ་ཐོན་པའི་འགྲོ་གི་རེད་ད། ངས་གཡུག་གད་དུ་པུ་ར། འོ་འདི། སུ་ཞིག་བྱེད་ཤེས་མ་རེད་ཡོད་ད། འདི་འདྲ་ཟེར། ད་ང་རྒྱགས་པ་ཡོད་རེད་བ། འཁྲབ་དུས་འདུག་ཟེར་ན་རྒྱགས་པ་བརླག་ཚར། གྲོད་ཁོག་མཐོང་མ་རེད། འདིར་འདི་འགྲོ་སྟངས་ཁ་ཁ་ཡོད་རེད། འགྲོ་ཤེས་ཀྱི་མ་རེད་ད་ཞེས་ནས། ཁ་ཆེ་འདི་འགྲོ་བ་ཞིག་རྐང་པ་ནོར་ས་རེད། རྐང་པ་འགྲོ་ཡང་འདི་ནོར་ས་རེད། འོ་འདི་འདྲ་ཡོད་རེད། དེ་ཡང་ང་རང་གི་སོ་སོ་གི་ཊེ་ལེན་ཊི་ཡོད་རེད། མི་སོ་སོ་གི་ཁྱད་ཆོས་ཡོད་རེད། འདི་སུས་བྱས་འཕྲོག་ཐུབ་མ་རེད། ངའི་པཱ་ལགས་ཁོ་རང་གི་བྱེད་སྟངས་ལྷ་མོ་གི་ཡོད་ན་མེད་ན་ཟེར་བ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཟེར། ཁོ་རང་མིང་འོན་ཏེ་བློ་བཟང་དཔལ་ལྡན་ཟེར། ད་བོད་ལ་ཐུབ་བསྟན་ལགས་ཟེར། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་རྣམ་ཐར། ང་ཚོ་སངས་རྒྱས་ཁོང་གིས་ཞེ་པོ་བརྩི་བ་གནང་གི་རེད་ངའི་པཱ་ལགས་ལ། ད་འདས་གྲོངས་ཆགས་ཚར་བ་རེད་མ་གཏོགས། ད་ཁ་ཤས་ཡང་ཁོ་པཱ་ལགས་བསྟོད་ར་ཞུ་བཏང་ཟེར། ཁོ་རང་པཱ་ལགས་དུད་འགྲོ་བྱེད་སྐོར་ཡང་ཁོ་བསྟོད་ར་བཏང་ཟེར། ཁ་ཤས་དཀྲུག་ཤིང་རྒྱག་མཁན་དེ་འདྲ་རེད་ད། དཀྲུག་ཤིང་རྒྱག་མཁན་དེ་པུ་ར། འདི་ཐོག་ལ་ཇུས་གཏོགས་ཁྱོན་མ་བྱེད་ལོ། ཁྱོད་རང་ཚོ་ཁ་བཙུམ་བསྡད། ངས་ག་རེ་བྱེད་འདུག་འདི་རེད། འོ་ད་རེད། Okay, everybody. ད་ཡང་ངས་མེ་འཇག་སྤུན་ཀྱག་བུ་བཟོས་རྒྱུ་དེ་གྲང་འགྲོ་ཟེར་ད། ད་ཟ་ཡིན་ད་རྣམ་རྟོག་གཞན་འཁྲབ་ཡིན་རྣམ་པ་ཚོ་སྐྱིད་པོ་ནི་བཟོས་ཡོད་ད། ཇི་ལྟར་བསྡད་ན་ཆར་པ་རྒྱབ་མང་ན་ཡིན་ན་ནི་ཡང་ཁྱེད་རང་ཚོ་ཡ་འདི་བྱེད་ཀྱི་མ་རེད་བ། མེ་རིན་འགྲིག་གི་མ་རེད། འོ་འདི་རེད། ད་རེད། ང་རང་སྤྲད་འོ་ཞུ་ན་ང་རང་འཁྲབ། ང་རང་མེ་རིན་སྤྲད་འོ་ཞུ་ན་གྱོང་རེད་བ། མ་རེད་བས། མི་མང་ལ་ཨེན་ཊར་ཊེན་བཟོས་མེ་རིན་ངས་སྤྲད་འོ་ཞུ་ན། ད་ཏག་ཏག་བསྡད་ཀྱི་མི་འདུག་ད། ལགས་སོ། ཨ་ནི་རྣམ་པ་ཚོ་ཆོབ་ཡིན་ད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་དགོང་དྲོ་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཡོད་བྱེད་ཀྱི་ཡིན་འགྲོ་ག་ཚང་མ་ཞུ་ངེས་ལེ། དགོང་དྲོ་བདེ་ལེགས། ཞོགས་ཀས་བདེ་ལེགས། ཉིན་གུང་བདེ་ལེགས། ད་རྣམ་པ་སྣ་ཚོགས་ཡོད་རེད། དུས་ཚོད་ཀྱི་བབ་པའི་བ་ནས་བར་ང་ཚོའི་བ་དང་གཅིག་པ་མ་རེད་བ། འོ་འདི་ཡིན་དུས། གསུམ་ཆ་སྤྲད་ཤེས་དང་། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དུས་གསུམ་བདེ་ལེགས། དགོང་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Okay, everybody. The end. House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! འཁྲབ་སྟོན་ཚར་ནས་གླེང་སློང་མེད་པ་ལ་ད་ངའི་སྤུན་ཀྱག་ཆུང་ང་ཁོ་གི་པ་ཟན་གོང་བཟོས་ཤིག་ད་དངོས་གནས། ད་ཅོ་ཅོ་དཀའ་ལས་ཞེ་པོ་ཁག་རྒྱུ་རེད། ད་ཟན་གོང་འདི་གི་ཕན་གི་རེད་ད་ཟེར་ཁོས་ཊ་མ་ཊོ་དང་ཨ་ནི་འདི་སི་པན་དང་འདི་བཟོས་ནས་པས་ད་གང་ཡིན་འདི་གཟུགས་པོ་འདི་ཚོ་པར་ན་ཚ་པར་བརླག་འགྲོ་དེ་འདྲ་ཤག་ད། དེ་འདྲས་བཟོས་ད། ད་འདིར་ད་བརྩེ་བ་ཡོད་མེད་ཟེར། མཚམས་མཚམས་རྒྱག་རེས་མཚམས་མཚམས་བརྩེ་བ། ད་འདིར་བ་མི་སེང་དེ་མི་ཚེ་སེང་དེ་འདུག་སེ་འགྲོ་གི་རེད་ད། ག་འདྲའི་ཡག་པོ་ད་འདི་ངེད་ཀྱི་ད་ལྟ་འཁྲབ་སྟོན་ཚར་ཟིན་ལ་མ་སླེབས་ར་དཀའ་ལས་ཁག་ད། ད་འདི་གཅིག་ས་དང་སིང་འདྲ་འགྲོ་འདི་ནི་གང་ཚར་རེད། ད་ཨ་འདྲི་པུ་ར་སྔོན་ཆད་མགྱོགས་ཤ་ལོས་འདི་ཆགས་ཀྱི་ད། གཟབ་གཟབ་གནང་མ་ཤེས། ལགས་སོ། ད་ནི་ད་འདི་བཞག་གིན་ད་ངས་ཟ་བཞིན་པ་སྒང་ལ་ཅིག་སྟོན་གནང་བར་བ་རྣམ་པ་ཚོ་ལ། ལགས་སོ། ད་ལྟ་རང་མ་འཁྲབ་སྟོན་ནས་འདི་ཚར་ཟིན་ཆར་པ་རྒྱག་གི་འདུག་ཨ་ནི་ལམ་སང་མ་ཡིན་ན་ཆར་པ་རྒྱག་ན་ཞེ་དྲག་ཨུ་ཚུགས་བྱས་ཀྱང་ན་གི་རེད་པ། འོ་འདི་རེད། འཁྲབ་སྟོན་འདི་འཁྲབ་པའི་སྒང་ལ་རྗེས་ལ་ཨ་ནི་ངས་ཏིས་ང་རང་རོགས་པ་འདི་འདྲ་སླེབས་འདུག་ངའི་གྲོགས་པོ་ཡོད་ན་མེད་ན་རྡ་རམ་ས་ལ་ནས་ཁོ་རང་ཕྱི་རྒྱལ་ཧྥ་རན་སི་ནས་ཕེབས་པ་རེད། ཚང་འདི་ཁོ་རང་འདི་ག་རེ་ཟེར་ད། ང་རྣམ་དག་ལགས། བསྟན་འཛིན་རྣམ་དག་ལགས་ཟེར་མཁན་ཅིག་ཁོ་རང་རེད། ད་ཡོད་ན་མེད་ན་ད་ངའི་རྡ་རམ་ས་ལ་ངའི་བརྩེ་བའི་གྲོགས་པོ་ཁོ་རང་རེད། གཞན་དག་གྲོགས་པོ་མང་པོ་ཡོད་རེད། ཡོད་ད་ཧའི་བའི་མང་པོ་ཡོད་རེད། དེ་ཡིན་ནའི་འདི་གི་སྤྱིར་བཏང་བརྩེ་བ་ཡོད་མཁན་ཅིག་ཡོད་རེད། འདི་ཁོ་རང་རེད་ད། ཁོ་རང་འདིར་ཕེབས་དུས་སྐྱིད་པོ་བྱུང་སོང་། ཁོ་རང་རོགས་པ་ཞིག་གྲོགས་པོ་ཞིག་འདི་སྐྱིད་པོ་བྱུང་སོང་། ད་འདི་ར་བདེ་བ་ཟེར་འདི་ར་མ་རེད། འོ་ད་ར་ཞུ་ཡིན་ད། ད་འདི་ངས་ཟ་བསྡད་པ་ངས་ཅིག་སྟོན་གི་ད། འདི་ག་འདྲའི་ཟ་གི་འདུག་ཟ་སྟངས་ག་འདྲ་འདུག་འོ་འདི་སྟོན་གནང་རོགས་རྣམ་པ་ཚོ་གཟིགས་ཨ། མན་ཇག་པ་ཟེར་འདིར་ད་ང་ཚོ་ཀོང་པོ་ཡོད་ནི་མིན་ནི། འདིར་ད། ལགས་སོ། ད་གཅིག་བྱུང་མི་འདུག་གང་ཡིན་ཟེར་མར་དེ་བྱུང་མི་འདུག་ཨ། ད་མར་མེད་པ་ཅིག་གང་ཡིན་ཟེར་ན། ཡང་མར་དེ་གི་འཕྲོད་བསྟེན་ཏོག་ཙམ་གནོད་ཀྱི་རེད་པ། ཡང་ཞེ་དྲག་ཟ་ཟ་མང་དྲགས་ན། འོ་འདི་ཞུ་གི་ད། ལགས་སོ། འདི་ནི་རྗེས་ལ་སྟོན་གོ་ཨ། རྣམ་པ་ཅིག་གཟིགས་རོགས་གནང་ཞུ་ཡ་དེ། ད་ད་ལྟ་འཁྲབ་སྟོན་ལས་ཚར་ཟིན་པ། འདི་མན་ཇག་པགས་ཚོས་དེ་ཡིན་རྣམ་པ་ཚོ་སྟོན་གནང་སོང་ཨ། འོ་འདི་ཟ་ཡ་བྱེད་རོགས་ཨ། ད་འདུག་སེ་མེད་རོགས་ཨ། འོ་ཡ། ཨ་ཧ་ཧ་ཧ། འོ་འདི་རེད་ད། ད་པགས་ཚོས་ཟས་དེ་སྤྱིར་བཏང་ད། གཟུགས་པོ་ལ་ཕན་ཡོན་ཞེ་པོ་ཅིག་ཡོད་རེད་ད། དེ་པགས་ཚོས་དེ་མན་ཇག་གི་པགས་ཚོས་ཟོས་རེད་པ། དེ་ལས་ཞིམ་པ་མེད་རེད་ད། གང་ཡིན་འདི་ཡིན་ཞིམ་པ་རེད་ཞུ་ཡ་རྣམ་པ་ཚོ། འདི་ན་ཚ་ཡིན་ནའི་གང་ཅི་ཐོག་ཡིན་ནའི། དེ་ན་ཚ་ན་ཡ་གི་དེ་ཁོ་ལ་ཡ་འདི། སྤྱིར་བཏང་གི་རྫས་ཆ་ཞིག་རེད་ཁྱོན་ཡོད་མ་རེད། དེ་གང་ཡིན་འདིའི་གཟུགས་པོར་ཕན་པོ། སོ་སོ་ནང་གི་གཟུགས་པོ་ལ་དྲོད་སྤྲད་ཡ་དང་མ་ཟད་ཨ་ནི་གཟུགས་པོ་ནང་གི་ཤུགས་སྤྲད་ཡ་དེ་པུ་ར་མན་ཇག་འདི་ལ་ཡོད་རེད་ད། མན་ཇག་པགས་ཚོས་འདི་ལ་ཡོད་རེད་ད། འོ་འདི་རྣམ་པ་ཚོ་མཁྱེན་པ་གནང་བར་ད། དེ་རིང་ང་སྙིང་རྗེ། ད་སྤུན་ཀྱག་ཆུང་བ་ཁོ་རང་གི་ཨ་ནི། ད་ང་འདི་ལས་ཚར་ཟིན་ལ་མན་ཇག་པགས་དང་འདི་ཁོས་འདི་ཅོ་ཅོ་དཀའ་ལས་ཁག་ཡོད་ཟེར་ནས་མན་ཇག་པགས་ཚོ་ཚ་པོ་ཚ་པོ་སྐོར་བཟོས་བྱས་ཏེ་ཊོ་མ་ཊོ་གི་ཅིག་ད་འདི་ཊོ་མ་ཊོ་དང་ཨ་ནི་འདི་གི་བཙོང་དང་འདི་གི་ཅཊ་ནི་བཟོས་ཁོ་ཨ་ཡི་གི་ཏིས་བྱས་འདི་ན་ལས་ཡ་འདི་ག་རེ་ཟ་ད་འདི་ཅིག་གི་ང་ཚོ་གི་ཅིག་མར་ཏིས་རེ་བ་རྒྱབ་བྱས་དེ་འདྲ་བྱས་ནས་ཅིག་བཟོས་བཞག་རེད་པ། ནམ་ས་ལེ་ལོ་མ་ལ་སྐྱེ་ཡག་སོང་ཨ་སྙིང་རྗེ། འོ་འདིར་བརྩེ་བ་ཟེར་ན་སྤུན་ཀྱག་ཟེར་ན་མཚམས་མཚམས་བརྩེ་ཤུགས་རེད། མཚམས་མཚམས་དེ་ཡོད་དེ་སྤུན་ཀྱག་ཚང་མ་ལ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་སྤུན་ཀྱག་ཟེར་མཁན་ཁ་ནས་བརྩེ་ཤོར་མ་གཏིང་ནག་པོ་ཁྱོན་ཁྱི་རྒྱོ་མ་རེད་ད། རྣམ་པ་ཚོ་ཚང་མ་ལ་ཞུ་དགོས། སུ་ཡིན་ནའི་སྤུན་ཀྱག་རེད་པ། དེ་ཚེ་རྒྱ་འདྲེ་ཡོང་གི་རེད། གང་ཅིའི་ཐོག་ནས་ཡོང་གི་རེད། ཚོང་གི་ཐོག་ནས་ཡོང་གི་རེད། དཔལ་འབྱོར་ཐོག་ནས་ཡོང་གི་རེད། ཡང་མ་གཅིག་གི་བྱེད་ཕྱོགས་ཐོག་ནས་ཡོང་གི་རེད། འོ་དེ་འཆམ་གྲོས་ཐོག་ནས་ཡོང་གི་རེད། གང་ཅིའི་ཐོག་ནས་ཡོང་གི་རེད། དེ་ཡིན་ནའི་བཟོད་སྒོམ་བྱེད་ཡ་དང་ཨ་ནི་སྤུན་ཀྱག་སོ་སོ་རེད་བསམ་འདི་བྱེད་དགོས་བསམ་ཤེས་དྲན་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བྱས་ནས་སེམས་པ་ནེམ་ཐུབ་པ་ཡིན་པས་ན། ཨ་ནི་སྤུན་ཀྱག་སེམས་བརྩེ་བ་ཞུ་ཞིག་དེ་རེད། འོ་འདི་ཞུ་གི། ཨ་ནི་གཅིག་གིས་གཅིག་ལ་མཐོང་ཆུང་མེད་པ་ཅིག་སྤུན་ཀྱག་ནང་ལོགས་ལ་གཅིག་གཞན་དག་ལ་ཞུ་ཅིག་སོ་སོ་སྤུན་ཀྱག་ཨ་སི་ལི་དེ་ལ་ཁྱད་མེད་པ་ཅིག་སྤང་དགོས་འགྲོ་ཤག་དེ་འདྲ་བྱེད་མཁན་ཁ་ཤས་ཡོད་རེད་ད། དེ་ཚང་གཞིས་ཆགས་ལ། ཐབས་སྐྱོ་པོ་རེད་ད། དེ་ཚོ་དཀོན་མཆོག་སོ་སོའི་བསྡད་ས་ལ་སྐྱིད་པོ་བསྡད་མི་ཤེས། གཞན་པའི་སྐེ་ལ་ཕྱིན་ཅིག་ཁྱད་མཚར་དེ་འདྲ་ཕྱིན། སོ་སོའི་ནང་འཁྲུག་དེ་སྤང་དགོས་འགྲོ་ཤག་བྱེད་མཁན་དེ་འདྲ་ཡོད་རེད་ད་ཁ་ཤས། ཐབས་སྐྱོ་པོ་འདི་ཚོ་མི་ཚེ་གཅིག་ལ་ཐེངས་གཅིག་མ་ཤོར་བར་ད་ཞབས་འདྲེན་ཞུས་ནས་ཤི་ཡར་མཇལ། དེ་འདྲ་བྱས་པ་ན་བསམ་བློ་མ་འཁོར་མཁན་རེད་པ། དེ་ཚོ་དྲན། འདོད་ཆགས་ལ་ཤུགས་ཆེན་པོ་ཤོར། སྤུན་ཀྱག་བརྗེད་འགྲོ་བ་རེད། འོ་འདི། འོ་དེ་འདྲ་རེད་ད། ཐབས་སྐྱོ་དེ་འདྲ་ཡོད་རེད། དཀོན་མཆོག་སྤུན་ཀྱག་ཁ་ཤས་དེ་འདྲ་ཡོད་རེད་ད། ཟ་རྒྱབ་རེད། འོ་ད་འདི་ཡག་པོ་མ་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ། དཀོན་མཆོག་ཞབས་བྲོ་རྒྱབ། ག་རེ་ན་འགྲིག་འགྲོ་གི་རེད། དཀོན་མཆོག་དཔལ་འབྱོར་ཟེར་ན་ག་འདྲ་ཞིག་ཐོག་ནས་ལེན་དགོས་རེད། སེམས་ཁྲལ་བྱེད་དགོས་མ་རེད། དངོས་གནས་ད། སེམས་པ་སྐྱིད་པོ་བྱེད་དགོས་རེད། སེམས་དེ་བཟང་པོ་བྱེད་ཐུབ་ན་ཡག་ཤོས་འདི་རེད། མ་ཎི་བགྲངས་ནས་ཅིག་བྱས་ཡོད་དོ། འདི་ལས་སེམས་པ་དེ་ཡག་པོ་ཞིག་ནེམ་ཐུབ་ན། མི་དང་བཟང་པོ་བྱེད་ན་བཟང་སྤྱོད་དེ་འཁྱེར་ཐུབ་ན་ཆོས་དང་འགལ་བ་ཡིན་ཟེར་བ་ཧོ་སེ། འོ་འདི་རྣམ་པ་ཚོ་ལ་གཞོན་སྐྱེས་ཚང་མ་ད་འཁྲབ་སྟོན་དང་འདི་འདྲའི་སྒང་འགྲོ་བར་ད་འཁྲབ་སྐྱིད་པོ་བྱེད། ད་འཁྲབ་འོ་ནས་གཟུགས་པོ་དེ་ཚོ་ཕར་ཡག་པོ་བཟོས། གཟུགས་པོ་ན་ཚ་ལེགས་མ་རེད། དེ་འདྲའི་འཁྲབ་སྟོན་གཅིག་དང་གཟུགས་པོ་འཕྲོད་བསྟེན་དེ་ཚོ་ནས། ཡིན་གཅིག་མིན་གཅིག་ཕ་གིའི་ལབ་དེ་འཁྲབ་དེ་གལ་དགོས་མ་རེད་ད། སོ་སོ་མི་ཚེ་ཐོག་ནས་སོ་སོ་ག་འདྲ་སོ་སོའི་ཐོག་ནས་ག་འདྲ་སྟོན་ཐུབ་དང་མི་ཚེ་དེ་ཐོན་པའི་གི་གཟུགས་པོ་གཡུག་ཡག་ག་འདྲ་སྟོན་ཐུབ་དང་། འདི་ལ་ཊེ་ལེན་ཊི་ཟེར། གཞན་དག་གུ་རུབ་འཁྲབ་དེ་ཊེ་ལེན་ཊི་གང་མ་རེད་བ་དེ། ཊེ་ལེན་ཊི་ཟེར་དང་འོ་འདུག་སེ་དཀྱིལ་ནས་ཐོན་ནས་ཅིག་གཡུག་གི་འདུག་ཨ། ཊེ་ལེན་ཊི་འདི་ལ་ལབ་ཀྱི་རེད་མ་གཏོགས་གཞན་པ་དེ་ཊེ་ལེན་ཊི་ལབ་མ་རེད་ད། གཞན་པ་དེ་ཚོ་ཨོ་ཞབས་བྲོ་གུ་རུབ་ཡག་པོ་འཁྲབ་ཀྱི་འདུག་ཟེར་གྱི་རེད་མ་གཏོགས་ཊེ་ལེན་ཊི་གང་མ་རེད་དེ། ད་ང་ཚོས་པར་རམ་ཅིག་སྟོན་གི་འདུག་ཨོ་འདི་ལ་ཊེ་ལེན་ཊི་ཟེར། རྡོབ་རྡོབ་ཁར་ཕུ་སྒོར་གཞས་ཊེ་ལེན་ཊི་ལབ་ཡ་དེ་རེད་མ་གཏོགས་སྒོར་གཞས་འཁྲབ་ཀྱི་རེད་མ་རེད་ད། སྒོར་གཞས་ཊེ་ལེན་ཊི་ཟེར་མཁན་དེ་རེད། That means a སྒོར་གཞས་ཊེ་ལེན་ཊི། Okay, everybody knows. སྒོར་གཞས་ཊེ་ལེན་ཊི་ཟེར་དེ་ངེད་ཀྱིས་འཁྲབ་ཀྱི་མ་གཏོགས་གཞན་དག་སུ་གཅིག་འཁྲབ་ཤེས་ཀྱི་མ་རེད། བདེན་པ་ཡིན། འཁྲབ་མཁན་ཡོད་ན་ང་ཚོ་ཤོད་དང་ངས་ཅེ་ལེན་ཇི་བྱེད་དཀོན་མཆོག་འདི་རེད་ད། བེ་ལི་ཀུ་པེ་སྐད་གྲགས་ག་རེ་ཡིན་ནའི་མིན་ནའི། རྡོབ་རྡོབ་དཀར་པོས་ཟེར་གྱི་རེད་ད། རྣམ་པ་ཚོ་ཚང་མར་སྐྱིད་པོ། སྐུ་ཞབས་སྐྱིད་པོ། ཨ་ནེ་སྐྱིད་པོ། མ་ཟད་མི་མང་སྐྱིད་པོ། རྒན་གོག་སྐྱིད་པོ། ཨ་ཁུ་སྐྱིད་པོ། རྨོ་མོ་སྐྱིད་པོ། སྤོ་བོ་སྐྱིད་པོ། ད་རྒན་གོག་ཟེར་ན་སྤོ་བོ་རྨོ་མོ་རེད་བ། ཚང་མ་སྐྱིད་པོ་ཡོད། སྐྱིད་པོ་དེ་ཡོད་དུས། སེམས་ཀྱི་ན་ཚ་དེ་བརླག་འགྲོ། ཧ་ཧ་གད་མོ་བགད་དེ། གད་མོ་བགད་དུས། གཟུགས་པོ་ནང་གི་འཕྲོད་བསྟེན་ན་ཚ་ཡོང་གི་འདུག་པུ་ར་བརླག་འགྲོ་ད། དངོས་གནས་གསུམ་ད། གད་མོ་ག་ཐུབ་དུས་བགད་དགོས་ད། འདི་བགད་ཆེད་དུ་ངས་རྣམ་པ་ཚོ་ལ་ངས་འཕྲོད་བསྟེན་ཆེད་དུ་ངས་ཆོབ་ལངས་གོ། ཆོབ་དེ་མི་ཚེ་དེ་ཐོན་པའི་འགྲོ་གི་རེད་ད། ངས་གཡུག་ཡ་འདུག་པུ་ར། འོ་འདི། སུ་ཞིག་ཆེ་ཤིང་མ་རེད་ཡོད་ད། འདི་འདྲ་ཟེར། ད་ང་རྒྱགས་པ་ཡོད་རེད་བ། འཁྲབ་དུས་འདུག་ཟེར་ན་རྒྱགས་པ་ལགས་ཟེར་གྲོད་ཁོག་མཐོང་མ་རེད། འདིར་འདི་འགྲོ་སྟངས་ཁ་ཁ་ཡོད་རེད། འགྲོ་ཤེས་ཀྱི་མ་རེད་ད་ཞེས་ནས། ཁ་ཤས་འདི་འགྲོ་བ་ཞིག་རྐང་པ་ནོར་ས་རེད། རྐང་པ་བྱུང་ཡང་འདི་ནོར་ས་རེད། འོ་འདི་འདྲ་ཡོད་རེད། དེ་ཡང་ང་རང་གི་སོ་སོ་གི་ཊེ་ལེན་ཊི་ཡོད་རེད། མི་སོ་སོ་གི་ཁྱད་ཆོས་ཡོད་རེད། འདི་སུས་བྱས་འཕྲོག་ཐུབ་མ་རེད། ངའི་པཱ་ལགས་ཁོ་རང་གི་བྱེད་སྟངས་ལྷ་མོ་གི་ཡོད་ན་མེད་ན་ཟེར་བ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཟེར། ཁོ་རང་མིང་དབང་ལྡན་བློ་བཟང་དཔལ་ལྡན་ཟེར། ད་བོད་ལ་ཐུབ་བསྟན་ལགས་ཟེར། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་རྣམ་ཐར། ང་ཚོ་སངས་རྒྱས་ཁོང་གིས་ཞེ་པོ་བརྩི་བ་གནང་གི་རེད་ངའི་པཱ་ལགས་ལ། ད་འདས་གྲོངས་ཆགས་ཚར་བ་རེད་མ་གཏོགས། ད་ཁ་ཤས་ཡང་ཁོ་པཱ་ལགས་བསྟོད་ར་ཞེ་པོ་བཏང་ཟེར། ཁོ་རང་པཱ་ལགས་བསྟོད་ར་བྱེད་ཀྱི་རེད། ཡང་ཁོ་བསྟོད་ར་བཏང་ཟེར་ཁ་ཤས་དཀྲུག་ཤིང་རྒྱག་མཁན་དེ་འདྲ་རེད་ད། དཀྲུག་ཤིང་རྒྱག་མཁན་དེ་པུ་ར། འདི་ཐོག་ལ་ཇུས་གཏོགས་ཁྱོན་མ་བྱེད་ལོ། ཁྱོད་རང་ཚོ་ཁ་བཙུམ་བསྡད། ངས་ག་རེ་བྱེད་འདུག་འདི་རེད། འོ་ད་རེད། Okay, everybody. ད་ཡང་ངས་མེ་འཇག་སྤུན་ཀྱག་བུ་བཟོས་རྒྱུ་དེ་གྲང་འགྲོ་ཟེར་ད། ད་ཟ་ཡིན་ད་རྣམ་རྟོག་གཞན་འཁྲབ་ཡིན་རྣམ་པ་ཚོ་སྐྱིད་པོ་ནི་བཟོས་ཡོད་ད། ཇི་ལྟར་བསྡད་ན་ཆར་པ་རྒྱག་མང་ན་ཡིན་ན་ནི་ཡང་ཁྱེད་རང་ཚོ་ཡ་འདི་བྱེད་ཀྱི་མ་རེད་བ། མེ་རིན་འགྲིག་གི་མ་རེད། འོ་འདི་རེད། ད་རེད། ང་རང་སྤྲད་འོ་ཞུ་ན་ང་རང་འཁྲབ། ང་རང་མེ་རིན་སྤྲད་འོ་ཞུ་ན་གྱོང་རེད་བ། མ་རེད་པས། མི་མང་ལ་ཨེན་ཊར་ཊེན་བཟོས་མེ་རིན་ངས་སྤྲད་འོ་ཞུ་ན། ད་ཏག་ཏག་བསྡད་ཀྱི་མི་འདུག་ད། ལགས་སོ། ཨ་ནི་རྣམ་པ་ཚོ་ཆོབ་ཡིན་ད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་དགོང་དྲོ་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ཞུ་ངེས་ལེ། དགོང་དྲོ་བདེ་ལེགས། ཞོགས་ཀས་བདེ་ལེགས། ཉིན་གུང་བདེ་ལེགས། ད་རྣམ་པ་སྣ་ཚོགས་ཡོད་རེད། དུས་ཚོད་ཀྱི་བབ་པའི་བ་ནི་བ་ལ། ང་ཚོའི་བ་དང་གཅིག་པ་མ་རེད་བ། འོ་འདི་ཡིན་དུས། གསུམ་ཆ་སྤྲད་བྱས་ད། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དུས་གསུམ་བདེ་ལེགས། དགོང་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Okay, everybody. The end.